गुरु जी, क्या हाल है? अरे भैया, मैं तो कंफ्यूज हो गया कि इन्होंने खेलने के लिए बुलाया कि खाने के लिए बुलाया भाई। ये बात है। ད་བོད་པ་གི་གཞོན་ནུ་ཚང་མ་མགྱོགས་པ་ཕེབས་ཤོག་དེ་ཐང་ག་ལ་རྩེད་མོ་རྩེ་ག་དེ་ད་ནི་ཀརྨ་ཡེ་ཤེས་ལགས་ཀྱི་ཆང་ཁུ་ག་ཚོད་ཐུང་ཐུང་བཟོ་ཤག་དེ་ག་ཚོད་ཐུང་ཐུང་རེད་ཤག་དེ་ནས་དེ་ཞལ་ལག་ག་ཚོད་ཆོད་ཆོད་རེད་ཤག་ཇ་བོད་ཇ་ཕ་ཡི་རི་འདྲ་བོ་བརྩིས་བཞག་དུས་ག་ཚོད་ཐུང་ཐུང་རེད་ཤག་ཕ་གི་བྷི་རེག་ཕ་སི་ཕ་ག་ཚོད་གུག་གུག་བརྩིས་བཞག་དུས་ག་ཚོད་ཐུང་ཐུང་རེད་ཤག་ག་ཚོད་ཤག་དེ་རེད། ཆུ་ད་ལྟ་ཆུ་ག་ཚོད་གུག་གུག་བརྩིས་བཞག་འདུག་དེ་ནས་མགྱོགས་པ་ཕེབས་རོགས་བྱེད། མགྱོགས་པ་ཕེབས་རོགས་བྱེད། ད་དེ་རྩེད་མོ་འགོ་བཙུགས་འགྲོ་འདུག་མགྱོགས་པ་ཕེབས་ཤོག་ཆུ་ཚོད་8པ་ལ་འགོ་བཙུགས་ཡ་རེད། ཡིན་ནའི་ད་ལྟ་ཆུ་ཚོད་9པ་ཅིག་ཏུ་ཡོལ་ཚར་སོང་། གྲོགས་པོ་རྩེ་རེད། པོ་ཅིག་ཏུ་ཡོལ་འགྲོ་གི། དེ་རིང་ང་ཚོ་ཁ་ཟས་ཀྱི་ཊོར་ན་མེན་ཊི་འདི་ད་ཆུ་ཚོད་9དང་ཕྱེད་ཀ་ལ་འགོ་ཚུགས་པ་ཁེལ་བ། ད་ལྟ་ང་ཚོ་དེ་ཊིམ་བགོ་བཤའ་ཡོད་མ་རེད། ཚང་མ་འདྲ་བོ་འདྲ་བོ་རེད། འདི་ཊོར་ན་མེན་ཊི་མིང་ག་རེ་ཟེར། ཁ་ཟས་ཊོར་ན་མེན་ཊི་རེད། ཁ་ཟས་ཊོར་ན་མེན་ཊི་ད་དེ་རིང་ང་ཚོ་ལོ་གསར་གྱི་རྗེས་ལ་ད་ཊོར་ན་མེན་ཊི་ཆེ་ཤོས་འདྲ་ཅིག་ད་ང་ཚོ་འགོ་བཙུགས་རེད་དེ་རིང་། ད་འདི་ནང་ལ་ད་ད་ལྟ་དེ་ང་ཚོའི་གི་ད་ག་ལབ་དགོས་རེད། གཞོན་སྐྱེས་དང་རྒན་པ་དང་ད་ཚང་མ་ཡོད། ད་འདི་ནང་ལོགས་ལ། འདི་ནང་ལོགས་ལ་ད་དེ་རིང་གནམ་གཤིས་ཡག་པོ། འདི་བཞིན་ང་ཚོ་རྩེད་མོ་རྩེ་དེ་ད་བརྗོད་གཞི་འདྲ་བོ་དེ་གཙོ་བོ་དེ་ད་དེ་རེད། ད་ང་ཚོ་ཚང་མ་ནིའུ་ཡོག་ལ་ཡོད་མཁན་ཕོ་གསར་གཞོན་སྐྱེས་ཚང་མ་ཨ་ནི་འཆམ་པོ་ཡོད་པའི་གི་ད་ངོ་བོ་དེ་སྟོན་དགོས་རེད། ད་ངོ་བོ་དེ་ཡིན་ཞུ་ཡིན། འོ་དེ་ལའོ། Thank you. ཨང་ཁ་ལེ་ད། ལ། གར་ཆ་ལེ། ལ་དེ་དེ་རེད། སོ་ཁོ་ཆ་ལེ་ཡང་དེ་རེད། རེད། སེང་ལ་ང་ལེ་ལ་ཏག་ཏག་རེད། ཨ་ནི་གཅིག་གསུངས་དང་ད་དེ་རིང་། ལ། སོ་ཁོ་ཆ་ལེ་ད་40 པ་ལ་སི། ཨོ་ཁ་ཟས་ཊོར་ན་མེན་ཊི་དེ་ད་ལི་ད་ལི་བཟོ་མཁན་བ་ཊར་དཱལ་བཟོ་མཁན་རེད། ང་ཚོ་གི་ཁ་ཟས་ཊོར་ན་མེན་ཊི་གི་ཤེཕ་དེ་མེ། ཨོ་ཁེ། ཨ་ནི་གསོལ་ཇ་བོད་ཇ་དང་མངར་མོ་བཟོ་མཁན་ངག་དབང་ཆོས་གྲགས་རེད། ཨོ་ཡ། ཨ་ནི་ང་ཡང་སབ་ཇི་གཏོང་མཁན་ནི་རེད། རོགས་པ་བྱེད་མཁན་རེད། ད་ལྟ་ང་ཚོ་རྩེད་མོ་འགོ་བཙུགས་རེད་དེ། ད་རིང་གནམ་གཤིས་དེ་དངོས་གནས་རྩེད་མོ་རྩེ་ཡ་གནམ་གཤིས་རང་རེད། ཕོ་གསར་དེ་ཚོ་རྐང་པ་ཟ་ཁ་ལ་བསྡད། ནམ་བར་དེ་པ་སི་ཏཱས་ལེན་ཏཱས་ལེན་ཏཱས་ལེན། ཏཱས་ལེན་ཏཱས་ལེན་ཏཱས་ལེན་ཏཱས་ལེན། ནམ་བར་8། ནམ་བར་8། ལོ་སེ་ང་ཚོ་རེད། ནམ་བར་6། 6། ནམ་བར་4། 4, 4, 4. ནམ་བར་6། ནམ་བར་6། ནམ་བར་6, shut up. ནམ་བར་4། ནམ་བར་4། Winner, winner, chicken dinner. ནམ་བར་1། ནམ་བར་1, go over there. ད་ང་ནམ་བར་8་ལི་རེད་ད། ནམ་བར་7། ནམ་བར་7, go over there. ནམ་བར་2། ནམ་བར་2, right, go over there. Get in order, get in order. Come on, let's go. ནམ་བར་2། ནམ་བར་2. Best of the best. ནམ་བར་4། ནམ་བར་4། ནམ་བར་7། ནམ་བར་4, ནམ་བར་4། ཊིམ་ག་ཚོད་ཡོད་རེད་དེ་ལ། ཀུ་ཤལ་ལ་ཀུ་ཤལ། ཨོ་ཁེ། ཨ་ནི་ནམ་ཞག་རྒྱུན་དུ་ད་ང་རང་ཚོ་རྩེད་མོ་ཟེར་དེ་ཨ་རི་སླེབས་པ་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་མང་ཆེ་ལས་ཀ་རང་ཅིག་དུས་ཚོད་དགོས་ཀྱི་ཡོད་རེད་བ། རེད་རེད་རེད་རེད། དེ་ཚོ་གཟུགས་པོ་འཕྲོད་བསྟེན་ལ་ཞེ་དྲག་ཞེ་དྲག་ དོ་སྣང་བྱེད་རག་གི་མ་རེད། དོ་སྣང་བྱེད་དུས་ཚོད་རག་གི་མི་འདུག་ཨེ་འདི་ལ། རེད་རེད་རེད། དེ་ཚོ་ང་རང་གི་ཉམས་མྱོང་ཐོག་ནས་ད་དམིགས་བསལ་དངོས་གནས། རེད་རེད་རེད། གཟུགས་པོ་འཕྲོད་བསྟེན་དེ་དཔེ་ཡག་པོ་ཆགས་ཤག་ཨ་ནི་གཅིག་གསུངས་དང་ད་དེ་རིང་། བཀྲ་ཤིས་བདེ་ལེགས། ཁ་ལག་ད། ཨ་ནི་འདི་རྩེད་མོ་རྩེ་ནས་ཚོར་བ་ག་རེ་རག་ཚོར་བ་འདྲ་བོ་ཅིག་ལོ་གཅིག་པོ་ལ། ད་ལོ་གཅིག་ནང་ལོགས་ལ་སྔོན་མ་དེ་བ་ནི་རྩེད་མོ་ཞེ་དྲག་རྩེ་མ་མྱོང་། དེ་ལ་སོ་ཀར་འདྲ་བོ་ད་བྷ་སི་ཀེ་ཊི་འདྲ་བོ་དེ་འདྲ་རྩེ་གི་ཡོད་རེད་བ། རྩེད་མོ་གཞན་དག་རྩེ་གི་ཡོད་རེད། སོ་ཀར་ལ་སྔོན་མ་དང་པོ་ཨ་རི་སླེབས་དུས་རྩེ་མཁན་ཡོད་མ་རེད། ད་ཕྱིས་སུ་དེང་སང་མི་མང་པོ་བྱས་ཚང་མ་རྩེ་ཅིག་ཁ་ལག་པེན་ཌེ་མིག་བར་སོགས་ནང་ལ་བསྡད་འདྲ་བྱེད་དུས་ཙམ་པ་ལ་ཕྱི་ལོགས་ལ་སླེབས་ཚང་མ་རྩེ་འདྲ་བྱེད་དུས་གཟུགས་པོ་ཡག་པོ་ཆགས། འཕྲོད་བསྟེན་ཡག་པོ་ཆགས་ཀྱི་འདུག་མི་ཚང་མ། ཨ་ནི་ལོ་རྒན་པ་དེ་ཚོ་ཡི་ཁོ་ཚོ་མཉམ་དུ་རྩེ་དུས་ཙམ་པ་ལ་དེ་ག་ལབ་དགོས་རེད། རྒན་པ་རྒྱགས་པ་འདྲ་བོ་བྱས། ད་དེང་སང་རྩེ་རྩེ་རྩེ་བྱས་མཁས་པོ་ཞེ་པོ་ཆགས་ཡོད་ལོ་རྒན་པ་དེ་ཚོ་ཡི། འདུག་འདུག་འདུག་དཔེ་སྐམ་པོ་ཆགས་འདུག་ཁ་ཤས་གྲོད་ཁོག་དཔེ་ཆུང་ཆུང་ཆགས་འདུག་ཨ། རེད་རེད་རེད་རེད། ལགས་སོ། ཨ་ནི་ཡ་ཡ། བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡོད། ཨོ་ཁེ། ལགས་སོ། Thank you. གསུམ་པ་དང་བཞི་པ། ཨོ་ཇོ་ནི་བྷའི་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་རིང་ལེཊ་སླེབས་སོང་། ལས་ཀ་ཅིག་ཡོད། ལས་ཀ་ཅིག་མེད། ལས་ཀ་ཅིག་མེད། ཨ་ལས། ཨ་ནི་ངས་རྩེད་མོ་རྩེ་ག་སླེབས་མི་འདུག་ག་ཡིན་བསམ་སོང་། ད་ལྟད་མོ་ལྟ་ག་སླེབས་པ་དེ། ནང་བདེ་བདེ་བས། བདེ་བདེ་ཡིན་ལགས། ལོ་གཅིག་གང་ཚ་སྐྱིད་པོ་བཏང་བསྡད་པས། ད་སྐྱིད་པོ་བཏང་ཡིན་ད། ཨོ། ཏག་ཏག་རེད། ཏག་ཏག་རེད། ཨོ་ཁེ་ལགས་སོ། ཨོ་ཁེ། ཨ་ནི་མཇལ་དགའ་བོ་བྱུང་ད། ལགས་ལགས་ལགས་ལགས། ཨོ་བཀྲ་ཤིས་བདེ་ལེགས། ནི་ད་སྤོ་ལོ་རྩེ་ན། ཁེ་ཕན་དང་པོ་དེ་ད་སོ་སོ་མི་དོ་ད་སྤོ་ལོ་རྩེ་ན་སོ་སོ་རག་ལས་ཡོད་པ། ད་ང་ཚོ་བཟོས་འགྲོ་ནི་རྩེད་མོ་སྤྱི་བཏང་ནས་ཁ་བོ་འགྲོ་སོང་ཙང་ནི་རྩེད་མོ་རྩེ་ན། རྩེད་མོ་སྤོ་ལོ་མཉམ་སྣང་བ་ཡང་སྐྱིད་པོ་འདུག། ད་ལི་ད་ལི་ཕོ་གསར་ད་ལི། How's lunch? Very good, my friend. Very good. ད་དེ་ལ་མང་པོ་འདུག་ད། ཨ་ལུ་འདུག། ཀོ་ལི་ཕ་ལ་ཝར་འདུག། འབྲས་འདུག། ཨེ་མ་ཐ་སི་འདུག། སུ་བན་འདུག། ད་དེ་མངར་མོ་ཞིག་འདུག། དཱལ་འདུག། ཀེ་ལ་འདུག། པོག་འདུག། ག་རེ་དགོས་ན་འདུག་ད། དེ་རྩེད་མཁན་ཊིམ་དེ་ཊིམ་དཔེ་ཡག་པོ་འདུག་ཨ། དེ་རྗེས་ནས་ང་ཚོ་ཡིན་ན་ཡང་འདྲ་བོ་འདྲ་བོ་ཆགས་སོང་། དེ་པེ་ནལ་ཊི་ཐུག་སོང་ང་ཚོ། ད་སེ་མི་ཕའི་ནལ་བར་དུ་སླེབས་ནས་དེ་དགའ་སོ་ཆོས། ཨོ་དེ་རྗེས་ནས་ཊིམ་ཨོ་ཡག་པོ་རེད་ང་ཚོ་ཊིམ། ང་ཚོ་མཉམ་དུ་ཐུག་མཁན་དེ་ཊིམ་དཔེ་དྲག་པོ་འདུག་ཨ། དེ་རྗེས་ནས། ད་དེ་རིང་ང་ཚོ་རེད་ཕའི་ནལ་རེད། ཕའི་ནལ་སུ་ཐོབ་ས་རེད། ད་འདུག་ལྟ་ན་ང་ཚོ་ཊིམ་ཡག་ག་འདུག་རེད། ཨོ་ཁེ་ད་ངས་ཡང་ཐོབ་པའི་གི་ད་དངོས་གནས་ཁོ་ར་འདུག་ཨོ་ཁེ་ད་ཡིན་ད། ལགས་སོ་ལགས་སོ། फाइनल रहा यार। ए, बोलो मत, मत, छह जा तू, छह जा। छह जा तू, छह जा। भाई, जो शोमे लपा जो से। आज आपने उसको अटैक कर दिया भाई। वो छोंको छिमा, नहीं, कोई इन्हें दूर हो। जापान ने मार दिया ना। अभी स्ट्रॉन्ग है ना भाई। वही तो। གཉིས་པ་ཆུ་ཆུ་ཞིག་ཝི་ནར་དང་ར་ནར་གཉིས་ཆ་དེ་དེ་དང་ཝི་ནར་དང་ར་ནར་ཀེབ་ཊེན། ཝི་ནར་ར་ནར་ཀེབ་ཊེན། ཝི་ནར་དང་ར་ནར་གཉིས་ཆ། ཕ་གི་ར་དེ་ཕ་གི་ར་དེ། ད་ག་ར་ད་ག་ར་དེ་དེ་རྒྱ་ལ་ད་ག་ར་དེ་ཚང་མ་ལེན། ལེན་ཅིག་ག་ལེན་ལེན་ལེན་ཅིག་ག་ལོ། ཡུ་ཊུབ་པར་གྱི་ཁྱིམ་ཚང་མ་པར་ཅིག་ག་ཡེ་ས། ཡུ་ཊུབ་པར་གྱི། ཨ་དེ་པི་ཤ་དེ་ན་ཡོད་ད་དེ་ར་ནར་གྱི་པི་ཤ་དེ་ན་ཡོད། སྒོར་མོ་180་ཡོད་ད་དེ་ལ་སྒོར་མོ་180། ཝི་ནར་ཀེབ་ཊེན། ཝི་ནར་ཀེབ་ཊེན། ཝི་ནར་ཝི་ནར་ཝི་ནར། इधर आ, इधर आ। Line up, line up, line up. དཔེ་ཡག་པོ་རྩེས། ཚང་མ་ལ་དཔེ་ཡག་པོ་རྩེས་སོང་། རྙོག་དྲ་མེད་པ། ཝི་ནར་གྱི་ཀེབ་ཊེན་ཕེབས་དང་། ཝི་ནར་གྱི་ཀེབ་ཊེན། ཝི་ནར་གྱི་ཀེབ་ཊེན་དེ་ཕེབས་དང་། ཚང་མ་ཚུར་ཤོག་ཝི་ནར་གྱི་དེ་ན་ལ་མི་མང་280་བར་དང་ལོ། 280་བར་དང་ཝི་ནར་དེ་ན་ལ། ཌོ་ལར་280་བར་དང་། ཕའི་ནལ་ད་རིང་ཕའི་ནལ་ཐོབ་སོང་ཨ། ལའོ། ཨ་ནི་ཀོན་གྲེ་ཅུ་ལེ་ཤན་ལབ་ཡིན་པ། ཐུགས་རྗེ་གནང་། Thank you. ཨ་ནི་ད་ཅི་བརྡབ་རྒྱུ་དེ་དང་ཐོབ་རྒྱུ་གཉིས་དེ་བར་ལ་ད་ཚོར་བ་འདྲ་བོ་ཅིག་བཤད་ད་གར་འདུག་ད་དེ་གི་བརྡབ་རྒྱུ་ད་དངོས་གནས་དེ་ག་ཚོད་འོར་ད་དེ་དངོས་གནས་ད་སེམས་པ་བོ་ཅིག་ནག་དུང་རུ་ཆགས་སོང་ཅིག་ད་དཔེ་ཅན་ཅིག་ཤོར་ངེས་རུ་ཅིག་སོང་ཡོད་ཅིག་འོ་རེད་རེད། རྗེས་ལ་ཡང་ཅིག་ཐོབ་དུས་ན་ཚ་པུ་ར་དྲག་ངེས་རུ་ཅིག་ད་དངོས་གནས་ར་ར་ཅིག་འོ་སྐྱིད་པོ་ཞུ་ཚོར་བ་ཞུ་སྐྱིད་པོ་སོང་། ཡ་ཡ་ཡ། ཨོ་ཀེ། ཨ་ནི་ཐུགས་རྗེ་ཆེ། Thank you. ཨ་ནི་ཀོན་གྲེ་ཅུ་ལེ་ཤན་ཡིན་ད། Thank you, thank you. ལགས་སོ། རིན་པོ་ཆེ་ཐོབ་སོང་ཤོར་སོང་། ཨོ་ང་ཤོར་སོང་། ཤོར་སོང་། སྐྱིད་པོ་བྱུང་། ང་ཚོ་སྒོར་མོ་10་ལ་ཟ་ཡས་བཏུང་ཡས་ཇ་བོད་ཇ་ཇ་མངར་མོ་དེ་འབྲས་ད་ལི་དེ་རིང་སབ་ཇི་རེད་ཚེ་དེ་ཤ་མེད་ཆང་གོས་ཁ་ཟས་ཆ་ཚང་ཡོད་རེད་སྒོར་མོ་10་ལ། དཔེ་སྐྱིད་པོ་བྱུང་། ཤོར་ན་ཁྱེད་གྱོང་མི་འདུག་འགྱོད་པ་ཡོད་མ་རེད་འགྱོད་པ། ཨ་ལེ། མཐའ་མའི་མཐའ་སྡོམ་དེ་ལ་རྣམ་པ་ཚོ་ཚང་མ་ལ་ བརྙན་ཐུང་དེ་གཟིགས་པ་དང་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ད་རིང་གི་དེ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ད་རིང་ང་ཚོ་དེ་ལ་རྩེད་མོ་སྐྱིད་པོ་ཞེ་པོ་ཆགས་སོང་། གནམ་གཤིས་ཡག་པོ་ཞེ་པོ་བྱུང་སོང་། ཇ་དང་ཆང་གོས་པུ་ར་ལྷག་འདུག་ལ། ཇ་དང་ཆང་གོས་ཁ་ལག་པུ་ར་ལྷག་འདུག་ཨོ་ཀེ། ཨ་ནི་ཚང་མ་ལ་བཱའི་བཱའི།